སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་བོད་ཟླ་དང་པོའི་ཚེས་15ཉིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྐྱེས་རབས་སེམས་བསྐྱེད་ཀྱི་བཀའ་ཆོས་བཀའ་དབང་བསྩལ་སོང་། དེ་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་པའི་སྤྱི་ཚོགས་ནི་བཙན་བྱོལ་སྤྱི་ཚོགས་ཆེས་གྲ་སྒྲིག་ཤོས་ཤིག་ཡིན་པས་བོད་མི་ཚོས་མུ་མཐུད་དུ་ཧུར་ཐག་འབད་ཐག་གནང་དགོས་པའི་བཀའ་སློབ་བསྩལ་སོང་། ཡ་ད་དེ་རིང་ནམ་རྒྱུན་རྒྱུན་ལྡན་ལྷ་ས་ལ་ཡ་ཨ་ནི་སྨོན་ལམ་ཆེན་མོ་འཚོགས་ནས། འོ་དེ་འདྲ་བྱེད་ཡག་གི་ད་ཕྱག་སྲོལ་འདི་ཕལ་ཆེར་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་གི་འདུག་ཕྱིན་པ་རེད། ད་བོད་ལ་ཡ་ད་ནམ་རྒྱུན་གྱི་ང་རང་ཚོའི་སྨོན་ལམ་ཆེན་མོ་འཚོགས་ཡག་ད་དེ་ཚོའི་གྲས་དེ་གནས་སྐབས་དཀའ་ངལ་འཕྲད་བསྡད་པ་ཞིག་རེད་དེ། ཡིན་ནའི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་ཚོས་གང་ལྟར་ང་ཚོ་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཁུར་དེ་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་གི་དཔེ་ལྷག་བསམ་སྙིང་སྟོབས་ཡོད་བསྡད་པ་དེ་ང་ཚོས་དེ་མུ་མཐུད་ནས་ཡོད་དེ་གྱིས་བྱས། ཨ་ནི་ང་ཚོ་བཙན་བྱོལ་ཞེས་བསྡད་དེ་ཡོད་རེད་དེ་ཡིན་ནའི་གང་ལྟར་དེ་སྔའི་སྔོན་གྱི་སྐྱེས་བུ་དམ་པ་ཚོའི་ཕྱག་བཞེས་ག་འདྲས་ཡོད་པ་དེ་ང་ཚོས་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་ས་རེད། ད་ད་རེས་དེ་ནམ་རྒྱུན་སྨོན་ལམ་ལ་ཡ་སྐྱེས་རབས་ཀྱི་གསུང་བཤད་གནང་ཡག་ཅིག་ཡོད་རེད། ད་ད་རེས་དེ་ཡང་ད་སྐྱེས་རབས་མར་ད་ཞུ་ཡག་བྱས། ང་ད་ག་བོ་ཤོར་ཞིག་ཡོད་རེད། ངས་སྐུ་གོང་མ་ལ་ཐུབ་བསྟན་རྒྱ་མཚོ་ཟེར་ཞུ་གི་འདུག་བ། ཨོ། ཅིག་བསྟན་པའི་ཅིག་མིང་རེ་ཞིག་མ་གཏོགས་ཁྱད་མི་འདུག་ག་ད་ངའི་མིང་འདི་བསྟན་པ་འཛིན་མཁན་གྱི་བསྟན་འཛིན་རྒྱ་མཚོ་ཟེར་ནས་བྱས་ཙང་སྐུ་གོང་མ་ཐུབ་བསྟན་རྒྱ་མཚོ་ལས་དེ་ང་དེ་སྐུ་མདུན་སྐུ་གོང་མ་དྭགས་པོ་ནས་ཕེབས་བཞུགས་པ་ད་དེ་ཐུབ་བསྟན་རྒྱ་མཚོ་ཟེར་ནས་ཟེར་གྱི་ཡོད་རེད། ང་ཟི་ལིང་ནས་ཡོང་བསྡད་པ་དེ་ད་བསྟན་པ་འཛིན་མཁན་ཆགས་བྱས་བསྟན་འཛིན་རྒྱ་མཚོ་ཟེར་ལབ་རེད། བྱས་ཨེ་དེ་ག་ད་ངས་རྟག་པར་དེ་ངས་དེ་ཡང་ད་མཆོད་གཤོམ་ནང་ལོགས་ལ་ཡ་རྗེ་རིན་པོ་ཆེའི་སྐུ་བརྙན་ཡོད་རེད། ང་འདུག་མཆོད་གཤོམ་མཆོད་མཇལ་དུས་ཙ་ནས་རྗེ་རིན་པོ་ཆེ་མཇལ་དུས་ཙ་ནས་ང་གཉིས་ཕ་ཡུལ་གཅིག་པ་ཡིན་ད། ང་རྟག་པར་དེ་དྲན་ཡོང་གི། དེ་རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་བོ་རེད། བྱས་ཙང་ང་ད་རྗེ་རིན་པོ་ཆེ་དུས་ཚོད་འདི་འདྲ་ཅིག་ལ་བོད་ལ་ཕེབས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དག་ཐེར་གནང་དགོས་ས་དག་ཐེར་གནང་ཅིག་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་བཙུགས་བྱས་འདུག་ས་རེད་ཤག་བྱས་ཙང་ང་རའི་ངོས་ནས་མི་རྗེ་རིན་པོ་ཆེ་གི་མཛད་པ་ག་འདྲའི་བསྐྱངས་བཞག་པ་དེ་གི་ངས་ཡ་གཞུག་གུ་མཐུད་ཐུབ་པ་ཅིག་གི་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། རྗེ་རིན་པོ་ཆེ་ཨ་མདོ་རེད། ཨེ་ནས་ང་ཨ་མདོ་རྗེ་རིན་པོ་ཆེ་གི་ཞབས་འདྲེན་མ་ཞུ་མཁན་ཅིག་ཡིན། ད་དུ་ང་རའི་ལོ་རྒྱུས་ཕྱི་མིག་ཅིག་བལྟས་པའི་ཁ་ཐུག་ལ་དུས་ཚོད་གཉན་འཕྲང་འདི་འདྲ་ཅིག་ལ་ངས་སྤྱི་སྒོས་ཀྱི་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་བོད་ཀྱི་ལྷག་བསམ་རྣམ་དག་ཅིག་བསྒྲུབས་པ་ཡིན་ལ། ཁོ་གྲུབ་འབྲས་ཡི་ག་ལ་གང་འཚམ་ཐོན་བསྡད་པ་ཅིག་གིས། ངས་རྟག་པར་སྨོན་ལམ་འདི་བརྒྱབ་བསྡད་ཡོད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་གནས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། འདི་ང་རྟག་པར་རེ་ཞིག་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ད་སྔར་སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་ལ་ ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལོགས་ལ་དོ་སྣང་གསར་པ་བྱས་ཡག་པོ་ཞེ་དྲག་རེད། ལྷག་པར་དུ་ཡང་སེམས་ཁམས་རིག་པ་དང་དེ་ཚོའི་ཐོག་ལ་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ཞེ་དྲག་ཡག་པོ་རེད། ཨེ་ནི་ཆོས་ཉམས་ལེན་བྱེད་ཡ་ཟེར་མཁན་དེ་མི་གཅིག་གི་ཁ་ནས་བཤད་ཡ་མ་རེད། ང་རང་ཚོ་ཚང་མ་ལོག་གི་ཅིག་བསླབ་པ་གསུམ་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་ལེན་སོ་སོས་བྱས་ནས། ཨེ་ནི་དེ་འདྲའི་གི་ད་ཅིག་ལུང་རྟོགས་ཀྱི་ཅིག་གི་ཉམས་མྱོང་རུ་ཡོད་བསྡད་པ་ཅིག་གི་མི་གཅིག་བྱུང་ན་ཁོ་བསྟན་པ་ལ་ཕན་ཡོང་གི་ཡོད་རེད། 100་བྱུང་ན་དེའི་ཚོད་ཀྱི་བསྟན་པ་ལ་ཕན་པ་རེད། 1000་བྱུང་ན་དེ་བཞིན་དུ་ཕན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་དེ་ཡོད་མཁན་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ལ་དཔལ་ནཱ་ལེནྡྲ་ལ་དར་བསྡད་པའི་བསྟན་པ་ལ་ཡང་སྨོན་མི་དགོས་པ་ཅིག་གིས་ང་ཚོ་བོད་ལ་ཡ་མི་ཆོས་རྒྱལ་ཚོའི་བཀའ་དྲིན། མཁན་ཆེན་ཞི་བ་འཚོ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་པའི་ཡོངས་སུ་རྫོགས་པའི་བསྟན་པ་སྤུས་དག་པོ་ཞེ་པོ་ཅིག་གི་ད་བྱུང་བསྡད་ཡོད་རེད། ད་འདི་སླར་ཡང་སོར་ཆུད་ཡ་ཅིག་ད་ཅིག་གི་རྒྱ་ནག་ནང་ལ་ཆ་བཞག་ནས་ནང་པའི་བསྟན་པ་དར་ནས་པའི་ནང་ཆོས་ལ་དོ་སྣང་བྱེད་མཁན་སྔ་མོ་ཡིན་ནའི་མང་པོ་ཞེ་དྲག་བྱུང་བ་རེད་ལ། ད་ལྟ་ཡིན་ནའི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་དུས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་གསུངས་པ་ནང་བཞིན། ཅིག་ངའི་ངོས་ནས་སྙིང་སྟོབས་སྐྱེད་བྱས། རྒྱ་ཧོར་བོད་གསུམ་གྱི་ཡུལ་གྲུ་འདིའི་དེ་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི། ཨ་ནི་ཚིག་སྐམ་པོ་ཅིག་གིས་བཤད་བསྡད་ཡག་མ་ཡིན་པར་ངོ་ཐོག་རྒྱུད་ཐོག་ལ་སྦྱར་ནས། བསླབ་པ་གསུམ་གྱི་ཉམས་ལེན་དངོས་གནས་དྲང་གནས་ཚད་ལྡན་ཞིག་ཡོང་ཐུབ་ཡག་ཅིག་གི་དེ་ངས་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་བྱེད་བསྡད་ཀྱི་ཡོད། ཧན་དེ་རིང་ད་ག་འཛོམས་པའི་ཆོས་གྲོགས་ཚོས་ཨེ་ནི་དེ་དགོངས་པ་འཇགས། སྔོན་ལ་སོ་སོ་རང་ཉིད་ཀྱིས་དངོས་གནས་དྲང་གནས་ཀྱི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཅིག་གིས་བྱེད་ཡག་ཡོད་བསྡད་པ། ཨ་ནི་སོ་སོའི་བྱེད་སྟངས་ཀྱི་ཨ་ནི་མིག་དཔེ་སོ་སོའི་རོགས་པ་གཅིག་བཅུ་བརྒྱ་སྟོང་འདུག་ཕར་རོགས་པ་ཚོ་ལ་མིག་དཔེ་དེ་ཕར་འདུག་ཐོན་ཐུབ་ཡག་ཅིག་གི་འོ་ད་ང་རང་ཚོ་ཚང་མ་ལོག་གི་ཧུར་ཐག་གནང་ཤོག་ཨ། ད་ང་ཚོ་བཙན་བྱོལ་བའི་ནང་ནས་ཕལ་ཆེར་བཙན་བྱོལ་བ་ད་ཕལ་ཆེར་གྲ་འགྲིག་ཤོས་ཤིག་ཆགས་བསྡད་ཡོད་རེད། ཨེ་ནི་སོ་སོ་བཙན་བྱོལ་བ་ཙམ་མ་ཡིན་པར་ལུང་པ་བྲལ་བསྡད་ཡོད་རེད། དེ་ཡིན་ནའི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་འདི་གྱད་འདི་དངོས་གནས་དྲང་གནས་ཀྱི་མིས་སྨོན་དགོས་ཡ་ཅིག་གི་བདག་པོ་རྒྱབ་བྱས་འདུག་ས་རེད། ཨེ་ནི་ཚང་མ་ལོག་ཧུར་ཐག་པ་ཐག་གནང་ཤོག་སང་ཉིན་དང་གནངས་ཉིན་ཏེ་ཕྱི་ཚེས་8་དང་9་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བདེ་མཆོག་ནག་པོ་པའི་བཀའ་དབང་སྩལ་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་ཕྱོགས་སྒྲིག་པ་བློ་བཟང་བསྟན་འཕེལ་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྤེལ་གྱི་ཡོད།